མོ་དེ་ཅིག་ང་ཁ་ལག་རྒྱག་ལེ་ཡིན་པ། ཁ་ལག་རྒྱག་ལེ་ཡིན། མོ་དེ་ཅིག་དེ་ན་ཡ་དེ་ད། ཁ་ལག་རྒྱག་ལེ་ཡིན་ས་ད་མོ་དེ་ཅིག་ང་ཡོད། སྣང་ས་ཡོད། ཤོག་ཤིང་མ་བཏང་རེད། ཨོག་སི་ཇན་པི་ཟེར་དེ་ད། ཨོག་སི་ཇན་པི་ཟེར་ཧའི་པི་ཟེར་ཧའི་ན་ན་ཧའི། དེ་དེ་དེ་པི་ཟེར། ད་ནི་མེ་འོ་ཤོར་བའི་རྟག་པ་རྒྱལ་བའི་ས། དེ་ནི་དེ་ད་ད་སི་ལོས་ད་དེ་འདི་ལོས་མེད་དེ་རུ་གོ་མེད་དེ་ང་ཚ་དེ་འོ་འདི་ནི་འདི་སི་ཡིན་ཆིག་ཏོ་འོ་འདི་གི་ཆེ། དེ་ཨིན་དེ་གི་ཏུ་ཡེ་འོ་ད་ཅི་མི་ཨམ་པ་ཇེ་ཛི་ཡོང་ད་འོ་འོ་འདི་ལ་ཁེ་ར། གོ་མ་ཧ་ཅིང་དེ། གོ་མ་མ་དེ་གཉིས་ཅེ་གོ་མ་ད་འོ། དེ་མ་བསྟན་རོ་དེ་གཉིས་ཚེ་བྱ་ཞིག་གོ། ད་འོ་ཆུ་ཚོད་12་དང་ཕྱེད་ཀ་ཡིན་ན་འདི་ཚེ་བ་ད་དུ་རུ་དེ་མི་དེ་ཉོ་ར་ཤེས་འདི་སོ། ཨོ་བཀྲ་ཤིས་བདེ་ལེགས་རྣམ་པ་ལྷན་རྒྱས་ཚང་མ་ལ། ད་ད་རིང་གི་བརྙན་ཐུང་འདི་ག་རེ་ཡིན་ཟེར་ན། ད་ལྟ་དེ་མོ་དེ་བྱས་ནི་སྨན་ཁང་ལ་ད་ཉར་ཡོད་ར། སྨན་ཁང་ལ་ད་ཁ་སང་ངས་ཧབ་ཏ་གཅིག་ངས་ལ་སྨན་ཁང་ལ་ཧབ་ཏ་གཅིག་ཉར་ར། རེད་ཧབ་ཏ་གཅིག་ཧབ་ཏ་གཅིག་ཉར་རེད། དེ་ནས་ཡང་མར་ནང་ལ་སླེབས་བྱས། ཡང་ད་ལྟ་རང་ཅག་ཡང་སྨན་ཁང་ལ་ཉར་ཡོད་ར། ཨ་ནི་མོ་དེ་བྱས་ལ་འདིས་ཁ་ལོ་ད་སྙིང་ལ་དཀའ་ངལ་བྱས། འདི་ན་བཞིན་མཁལ་མ་ལ་འདིས་དཀའ་ངལ་འདུག་ར། འདི་བྱེད་དུས་ག་ལ་ནི་མོ་དེ་ཁྲག་ཤེད་ནས་པ་དང་ཚང་མ་འདུག་ད་ན་ཚ་དང་ཚང་མ་འདུག་ར། ད་སུ་ད་ལྟ་ང་རང་ག་རེ་རོགས་པ་བྱེད་ཐུབ་ན་རེད། ག་རེ་བྱེད་དགོས་ཡོད་ན་རེད། མོ་དེ་བྱས་ལ་ཚང་མ་རོགས་པ་བྱེད་ཡོད་ར་ཡ། ད་ལྟ་ང་དགོང་དག་དེ་ཉིན་གུང་སླེབས་རག་མ་སོང་། ལས་ཀ་དང་ཕྱིན་ཉིན་གུང་སླེབས་རག་མ་སོང་། ད་ལྟ་དགོང་དག་མོ་དེ་བྱས་ལ་ཁ་ལག་ཅིག་རྒྱག་ལེ་ཡིན། མོ་དེ་བྱས་ཅིག་ལ་ཡ། རེད་ང་ལ་ཡིན། ཁ་ལག་དེང་གི་ད་དུག་ལོག་བཀྲུས་པར་མོ་རེ་སྙིང་རྗེ། དུག་ཆག་ཅིག་པར་བཀྲུས་ངེས། དུང་པའི་ཆུ་ཁ་དུག་ལོག་དེ་འདྲའི་པར་མོས་བཀྲུས་གོ་རེད། དེ་འདྲའི་ང་ལ་རོགས་པ་པར་མོས་བྱེད་གོ་རེད་སྙིང་རྗེ། ཁ་ལག་ད་དེ་འདྲའི་པར་མོ་ར་སྤུ་གུ་གཡུག་བྱས་ནས་ཡོང་གོ་རེད། ངེད་ད་ལ་སྙིང་རྗེ། ད་ལྟ་ཁ་ལག་རྒྱག་ལ་ཡོད་སྤུ་གུ་ནས་ན་གསུམ་དུ་མ་ནང་ལ་གཡུག་བྱས་སྤུ་གུ་ཆུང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 ་། ཧོ་དེ་འདྲ་རེད། རོགས་པ་པར་ཁོང་དུ་བྱེད་གོ་རེད་སྙིང་རྗེ། ཐང་མ་ཨ་ནི་འོ་དེ་ལས་ཨ་ནི་མོ་དེ་ཅན་ལ་ནི་གང་ཐུབ་ཐུབ་ཅིག་རོགས་པ་བྱེད་རོགས་བྱེད་ལབ་ཡོད་ར། མོ་དེ་ཅན་ལ་ཨ་ནི་སྤུ་གུ་དང་ཅི་གང་ཡོད་མ་རེད། སྤུན་ཀྱག་རོགས་སུ་གང་ཅིག་ཡོད་མ་རེད་ར། ཨ་ནི་མོ་དེ་ཅན་ལ་ཏིས་དངུལ་ཐོག་ལ་ཏིས་ཨ་ནི་རོགས་པ་བྱེད་རོགས་བྱེད། གང་ཐུབ་ཐུབ་ཅིག་རོགས་པ་བྱེད་རོགས་གནང་ཞུ་ཡ་ཡིན། ཨ་ནི་ད་ལྟ་ངས་ད་ངོ་ཤེས་པ་ཅིག་ཡོད་ར། ཨ་ནི་མོ་དེ་ཅན་ལ་པེ་ཤ་བསྐུར། སྒོར་མོ་1500་ཅིག 1500་བསྐུར་སོང་། ཨ་ནི་ད་རེས་ཞོགས་ཀས་རང་ང་དེ་བེང་ལ་འགྲོ་བཞིན་སྟོན་ག་འགྲོ་ཡིན། བེང་ད་མི་འདུག་ཡིན་ནའི་ཨེ་ཊི་ཨེམ་ནས་ངས་སྟོན་ག་འགྲོ་ཡོད་པ། སྒོར་མོ་1500་བསྐུར་སོང་། ཨོ་ཐུགས་རྗེ་ཆེ། མོ་དེ་ལ་སེམས་པ་ལྷོད་ལྷོད་བྱས་བསྡད། ཨ་ནི་ཁ་ལག་དེ་ཚོ་ཡག་པོ་ཟ་ལ་ཟ། ལགས་སོ་ཐུགས་རྗེ་ཆེ། དེ། ཨོ། སྒོར་མོ་1500་ཞིག་བསྐུར་སོང་ལོ། ལོ་ལོ། འོ་དེ་བྱས་ཨ་ནི་སེམས་པ་ལྷོད་ལྷོད་བྱས་བསྡད་མོ་དེ་བྱས། ལོ་ལོ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། བཀའ་དྲིན་ཆེ། ཐུགས་རྗེ་ཆེ། བཀའ་དྲིན་ཆེ། ཨོ། ཨ་ནི་ང་ཚོ་ད་ལྟ་དེ་རྒྱ་ཤོག་མི་གཞི་རིམ་འཐུས་མི་ཡོད་ར། ཨ་ནི་གཞི་རིམ་འཐུས་མི་གིས་ཨ་ནི་ཞོགས་ཀས་ཁ་ལག་སྐྱེལ་ཡ་དང་ཨ་ནི་ཉིན་གུང་ཁ་ལག་སྐྱེལ་ཡ་དེ་ཚོ་ཨ་ནི་རོགས་པ་བྱེད་དགོས་ར། དགོང་དག་ང་རང་སྐྱེལ་བྱེད་ཀྱི་ཡོད། འོ་དེ་ཡིན། ཐུགས་རྗེ་ཆེ། བཀའ་དྲིན་ཆེ། རོགས་པ་དང་ཁ་ལག་སྐྱེལ་ཡ་དེ་པུ་ར་མོ་ར་རེད། མོ་རེ་སྤུ་གུ་བློས་བཏང་ནས་ཡོང་དགོས་པ་རེད། སྤུ་གུ་སྐད་ཅིག་ལ་འགྲོ་རྒྱུ་སྤུ་གུ་གཡུག་བྱས་ནས་ཡོང་དགོས་རེད་སྙིང་རྗེ། ཨོ་དེ་རེད་ད། ཚང་མ་ཐུགས་རྗེ་ཆེ། ཨ་ནི་གཅིན་པ་དགོས་དགོས་ན་རེད། གཅིན་པ་དགོས་ནས་ཆབ་གསང་དགོས་ནས་པུ་ར་མོ་རེད། ཆབ་གསང་གི་ཁྲིག་ནས་འགྲོ་ན་མ་ཤེས། ཆབ་གསང་དང་ག་འགྲོ་ཐུབ་ཀྱི་མི་འདུག་ཨ་ནི་ཧ་གི་སྒང་ལ་བཞག་ན་མ་ཤེས་ནི་མ་བསྡད་ཐུབ་ཀྱི་མི་འདུག་ལངས་ཐུབ་ཀྱི་མི་འདུག་དེ་ཆབ་གསང་བྱོས་ཡས་དེ་པུ་ར་མོ་རེད་སྙིང་རྗེ། འོ་དེ་རེད། ཨ་ནི་ཁ་སང་སྨན་ཁང་ལ་ཡ་ཉར་བྱེད་དུས་ག་ལ་ཨ་ནི་ཡང་ཨོག་སི་ཇན་ཉུང་དྲགས་འདུག་ལབ་སོང་ར། ཨ་ནི་ཡང་ང་ཡི་ཞེ་ངེས་རོགས་བྱེད་ཟེར་ཡ། ཨ་ནི་ཌོག་ཊར་ལ་ཡང་ད་ཉི་མ་ཁ་ཤས་ཤིག་ཡང་ཡིན་རྒྱུ་སྨན་ཁང་ཉར་དགོས་འདུག་ཟེར་ར། ད་ཉི་མ་ད་རིང་ཚེ་ཉི་མ་གསུམ། རེད། ཉི་མ་གསུམ་འགྲོ་སྨན་ཁང་འགྲོ་ཉི་མ། སྔོན་ལ་ཧབ་ཏ་གཅིག་ཉར་ཚར་ད། ཨོག་སི་ཇན་ཉུང་དྲགས་བྱས་ནས་ཡང་ཧབ་ཏ་གཅིག་ཉར་ཚར། དེ་ནི་མར་ནང་སླེབས་བྱས། ཡང་བསྐྱར་ཨ་ནི་དྲག་མ་སོང་ར། ཨ་ནི་སྨན་ཁང་སྟོན་ག་འགྲོ་གི་འདུག་ད། ཨ་ནི་ཁ་ལ་ཨོག་སི་ཇན་ཉུང་དྲགས་འདུག་ཟེར། འོ་དེ་ཨ་ནི་ཨོག་སི་ཇན་ལོ་རེད་ས། ཨོག་སི་ཇན་ལོ། ཁྲག་ཤེད་ལོ་རེད་ས། ཁྲག་ཤེད་ལོ། བི་པི་དང་ཚང་མ་ལོ་རེད་ས། འོ་དེ་ད་སྨན་ཁང་ཉར་ཉི་མ་གསུམ་འགྲོ་བར། འོ་དེ་རེད། ད་ནང་མོ་དེ་ཅག་ད་ཁ་ལག་སྤྲད། ང་ཡར་ལངས་ན་ནི་མར་རིལ་གི་འདུག་མར་རིལ་ན་ལངས་ཐུབ་གི་མི་འདུག་ལངས་ནས་མོ་མ་ཤེས་གཞན་དག་གིས་ནི་ལངས་ཐུབ་གི་མི་འདུག་ནི་འོ་དེ་འདྲ་རེད། ཐུགས་རྗེ་གཟིགས། ལགས་སོ། ཐུགས་རྗེ་ཆེ། ངའི་སབ་སི་ཀ་རའི་བར། ཨ་ནི་གྲོགས་པོ་གྲོགས་མོ་ཚང་མ་ལ་ཡང་མོ་བདེ་ཆེན་ལ་གང་མང་མང་ཞིག་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན། མོ་བདེ་ཆེན་ལ་ཨ་ནི་སྤུ་གུ་དང་སུ་གང་ཅིག་ཡོད་མ་རེད། རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན། ཐོག་ལ་ཏིས་རྒྱབ་སྐྱོར་གནང་རོགས་གནང་ལ། དངུལ་གྱི་ཐོག་ལ་ཏིས་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན། པུ་ར་ཉོ་དགོས་འདུག་ལ། ཨ་ནི་སྔོན་མ་ཡིན་ན་བེ་ཀ་གཅིག་བཙུགས་འགྲོ་གི་རེད། སྔོན་མ་ཡིན་ན་དེ་མོ་དེ་རྗེས་དེ་བེ་ཀ་དེ་གཅིག་བཙུགས་འགྲོ་གི་འདུག་ར། ད་དེང་སང་དེ་བེ་ཀ་གཅིག་དེ་བཙུགས་དཔེ་དཀའ་ལས་འདུག་ར། ཨ་ནི་མོ་དེ་རྗེས་ལ་ཝོ་ཀར་ཅིག་དགོས་འདུག་ར། ཝོ་ཀར་བྱས་ཨ་ནི་ཆབ་གསང་བཏང་ས་ཞིག་དགོས་འདུག་ཨ་ནི་འདི་ལ་གཅིག་ངའི་སབ་སི་ཀ་རའི་བར་གྱིས་ཨ་ནི་རོགས་པ་བྱེད་རོགས་གནང་ཞུ་ཡ་ཡིན། ད་མོ་དེ་རྗེས་ན་ཁ་ལག་སྤྲད་ཡིན། སུབ་ཁྱོད་སུབ་ཡིན་གཅིག་མི་གཏོང་ཨ། སུབ་རླུང་སང་སྙིང་སང་བྱིན་ལོ། སུབ་གཏོང་དང་གཉིད་ཁུག་ར་གཉིད་ཁུག་མི་འདུག་ལ་ཡི་དང་། གཉིད་ཁུག་མ་ལངས་པ་ལས་ཆུང་། ཡི་གར་གཉིད་དེ་ཅི་ཁང་ས་གཉིད་རབ་སེ་ར་བ་དེ་ཡོང་། དབུགས་མ་ཚུགས་མ་སོད་མི་དེ། དེ་ཡིན་ཡོང་། སུབ་གཏོང་དང་སུབ་གཏོང་དང་སུབ་གཏོང་བྱེད་ཤིག་ངས་ཨ་ནི་དེ་ཨ་ལུ་མོག་མོག་དང་ཧྥ་རའི་ཅིག་ཁྱོད་སི་ཊིམ་ཅིག་ཁྱོད། ཨ་ནི་རང་ལྟ། ད་རྨོ་མོ་མོ་རང་གཅིག་པོ་ཡིན་དུས་གོ་ནི་རེད་བ། དཀའ་ངལ་དཔེ་མི་སྲིད་འཕྲད་དེ་གོ་རེད། ནམ་རྒྱུན་དུ་ན་དེ་གོ་རེད་བ། ན་ན་བ་འདྲ་བོ་ཞིག་རེད། ད་གོམ་པ་རྒྱག་ཡ་ད་དེ་ཚོ་དཔེ་མི་སྲིད་དཀའ་ལས་ཡོད་རེད་བ། ཁ་ཅིག་ལབ་ན། ད་མི་གིས་ཁྲིད་ན་མ་ཤེས། དེ་གོམ་པ་རྒྱག་ཡ་དེ་ཚོ་དཔེ་མི་སྲིད་དཀའ་ལས་འདུག་རེད་བ། འདི་བཞིན་ད་ད་ནང་ང་ཚོ་དེ་དགོང་དག་ཁ་ལག་ཞིག་ཁྱེར་ག་ལེན་ཡིན་མེད་ང་ལ། ཨ་ནི་དེ་ད་ལྟ་འཇིགས་མེད་ཀྱི་ད་མེན། ད་རྨོ་མོ་བདེ་ཆེན་ལ་རོགས་པ་འདྲ་བོ་དེ་ད་འཇིགས་མེད་ཀྱི་འདུག་བྱེད་དེ་གོ་རེད། དེའི་ཆ་ལ་ནི་ང་རང་ཚོ་རྒྱ་ཤོག་གི་མི་མང་གི་འདུག་འཐུས་མི་བྱས་འདུག་བྱས་ནས་ཁ་ལག་རྒྱག་ཡ་ད་དེ་ཚོ་འདུག་རོགས་པ་བྱེད་དེ་གོ་རེད་རོ། ད་ཨ་ནི་འདི་གང་ལ་ཨ་ནི་ད་ག་ལ་གོ་རེད། ད་རྨོ་མོ་བདེ་ཆེན་མོ་རང་ད་ཨ་ནི་ད། ད་ག་ལ་བར་ད་དངུལ་ཐོག་ལ་དེ་དཀའ་ངལ་འཕྲད་དེ་གི་འདུག་རོ། ག་ཅིན་ལབ་པ་འདྲ་ཅིག་ན་ད་ད་ལྟ་སྨན་ཁང་ལ་ད་བར་བར་ཅིག་དེ་སྨན་ཁང་ལ་ཡང་ནས་ཡང་སུ་འདུག་བཞིན་ཨེཌ་མིཊ་བྱེད་དགོས་ཐུག་འདུག་རོ། དེ་དབུགས་དེ་དེ་ཉུང་དྲགས་ཤག་འདྲ་བོ་ལབ་ཀྱི་འདུག་རོ། འོ་དེ་བྱས་ནས་ཨ་ནི་བར་བར་ཨེཌ་མིཊ་བྱེད་དེ་འདུག་ག་ནས་ཨ་ནི་སྨན་ཁང་འདུག་བར་བར་ཁྲིད་བསྡད་དགོས་ཐུག་འདུག་འདི་ལ་ཨ་ནི་རྣམ་པ་ལྷན་རྒྱས་ཀྱིས་ཨ་ནི་རྒྱབ་སྐྱོར་ཞིག་གནང་རོགས་གནང་ལབ་ནས་ཞུ་ཡས་ཡིན། ཨ་ནི། ག་ལ་བར་ད་དངུལ་དེ་རྒྱབ་སྐྱོར་གནང་ཐུབ་ན་ཨ་ནི་དཔེ་མི་སྲིད་ཡག་པོ་འདུག་ཨ་ནི་ད་སྔོན་མ་འདྲ་བོ་ན་བེ་ཀ་གཅིག་སྒང་ལ་འགྲོ་བར་ད་བེ་ཀ་གཅིག་སྒང་ལ་དེང་སང་འགྲོ་ཐུབ་ཀྱི་མི་འདུག་རོ། ཨ་ནི་བེ་ཀ་ད་སི་ཤེབ་འདྲ་བོ་ཞིག་འདུག་ལག་པ་གཉིས་ཟིན་འགྲོ་ཡ་ཞིག་འོ་དེ་འདྲ་ཞིག་དང་ཨ་ནི་ད་ང་ཚོ་གི་འདི་ལ་བར་ཆབ་གསང་བཏང་བ་འདྲ་བྱས་ན་ཨ་ནི་ང་ཚོ་གི་ད་འདི་བསྡད་ས་ཞིག་འདུག་ཆབ་གསང་ག་ཞིག་བསྡད་ས་ཞིག་ཞུ་ལ་ཉེ་གི་འདི་ནང་ལ་བརྙན་ཐུང་ནང་ལ་འདུག་བཞིན་སྟོན་དགོས་རོ། བེ་ཀ་དང་འདི་ཚོ། ཊོ་ལེ་ཊི་བྱེད་ས་གི་ཅིག་ཡོད་རེད་བ། དེ་ཚོ་ངེད་ཀྱི་པོ་ཊི་བྱེད་ས་དེ་ཚོ་ངེད་ཀྱི་འདུག་ཨ་ནི་བརྙན་ཐུང་ནང་ལ་འདུག་སྟོན་གི་སྟོན་གི་བྱེད་གོ། ད་ཆབ་གསང་དགོས་དགོས་ཡོད་ན་རེད། གཅིན་པ་དགོས་དགོས་ཡོད་ན་རེད། ཨ་ནི་འཇིགས་མེད་ཁོ་རང་གི་འཇིགས་མེད་མོ་རང་གི་འདུག་བྱེད་དེ་གོ་རེད་བ། ཆབ་གསང་གཡུག་ཡས་དང་གཅིན་པ་གཡུག་ཡས་དང་དེ་ཚོ་པུ་ར་དགོང་དག་ཉལ་ཡས་དང་དུག་ལོག་སྤྲོད་ཡས་དང་ཆ་ཚང་འཇིགས་མེད་ཀྱི་བྱེད་དེ་གོ་རེད། ཨ་ནི་ད་བརྙན་ཐུང་དེ་ངས་སྔོན་མ་ནས་འདུག་བཟོ་དགོས་བཟོ་དགོས་བསམ་སོང་ལ་ག་ཅིན་བཟོས་མེད་ལབ་པ་འདྲ་བྱས་ན་ད་ང་ད། བརྙན་ཐུང་སྔོན་མ་ནས་བཟོས་དེ་གོ་རོ། ད་ད་ལྟ་ཏིས་ད་བརྙན་ཐུང་མ་བཟོས་རང་བཟོས་འདྲ་བོ་ཞིག་འདུག་ཁེངས་བསྡད་སོང་རོ། ག་ཅིན་ལབ་ན་ད་མོ་དེ་བཞིན་ངའི་ཁྱིམ་མཚེས་ཆགས་དེ་གོ་རེད། དེ་གཅིག་གང་ལ། ད་སྔོན་མ་ནས་བརྙན་ཐུང་མ་བཟོས། ཨ་ནི་ད་འགྲིག་འགྲོ་རེད་འགྲིག་འགྲོ་རེད་བསམ་ནས་འདུག་བཞིན་བཟོས་མེད་རོ། བརྙན་ཐུང་མི་གི་ལ་མ་ཐོན་ན་ཡག་པོ་འདྲ་བོ་ཅིག་ཡོད་རོ་བ། དེ་གི་ད་ད་ལྟ་གནས་སྟངས་དེ་ལ་ལྟ་བ་རེད། ད་དེ་མོ་དེ་བཞིན་དེ་གཟུགས་པོ་སྐྱོ་བོ་ཆགས། གོམ་པ་རྒྱག་ཡ་དེ་ཚོ་དཀའ་ལས་སྤྲད། གཅིན་པ་དང་ཆབ་གསང་བཏང་ག་འགྲོ་ཡ་དེ་ཚོ་དཀའ་ལས་སྤྲད་བཞིན་རོ་བ། ད་ད་རིང་བརྙན་ཐུང་མ་བཟོས་རང་བཟོས་འདྲ་བོ་ཅིག་ཁེངས་སོང་། འདི་ལ་ཚང་མ་གིས་རྒྱབ་སྐྱོར་གནང་རོགས་གནང་ལབ་ནས་ནི་ཚང་མ་ལ་ངེད་ཀྱིས་ནི་རེ་བ་ཞུ་གི་ཡོད། ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ལབ་ནས་ཞུ་ཡ་ཡིན་རོ། ད་ད་ལྟ་ང་དེ་ང་རང་ཚོ་ཀོ་ལི་གྷལ་གཞིས་ཆགས་འཕྲོད་བསྟེན་སྨན་ཁང་ལ་འདུག་སླེབས་བསྡད་ཡོད་རོ། རྨོ་མོ་བདེ་ཆེན་ལ་འདུག་དགོང་དག་ཁ་ལག་ཅིག་རྐྱང་ག་སླེབས་བསྡད་ཡོད། ད་རྨོ་མོ་བདེ་ཆེན་འདྲ་བོ་བྱས་ན་རོ། ད་ནང་མི་སུ་གང་ཅིག་ཡོད་མ་རོ། ལྟ་མཁན་ཡོད་ལྟ་མཁན་མེད་ཙང་རོ། ད་དཔེ་མི་སྲིད་དཀའ་ངལ་འཕྲད་བསྡད་འདུག་ག་ཅིག་ལབ་པ་རེད་ན་ད་ང་བརྙན་ཐུང་འདི་ཚོ་ད་ང་ལོ་གཅིག་སྔོན་ལ་བཟོ་ཡས་ཀྱི་ང་ལ་དེ་དུས་ཚོད་རག་སོང་། ཡིན་ན་ངས་ག་བཞིན་བཟོས་མེད་ལབ་པ་རེད་ན་ད་རྨོ་མོ་ལ་སྙིང་རྗེ་ག་ལབ་པ་ད་མ་བཟོས་ན་བསམ་སོང་། ང་རང་ཁྱིམ་མཚེས་འདྲ་བོ་ཅིག་འདུག་ཆགས་བསྡད་ཡོད་རོ། མི་གི་ལ་དོན་ལ་སྤྱིར་བཏང་ནས་དཀའ་ལས་ཁག་པོ་ཡོད་རོ། དེ་རིང་ཟེར་ད་ད་ལྟ་བཟོ་དགོས་རྒྱུ་མཚན་འདྲ་བོ་དེ་ད་གནས་སྟངས་དེ་ཛ་དྲག་པོ་འདྲ་བོ་ཅིག་ད་ཛ་དྲག་པོ་ལབ་པ་རེད་ག་ལབ་པ་རེད་དེ་ཅིག་འདུག་ཆགས་བསྡད་འདུག་ག་རོ། ད་རྨོ་མོ་བདེ་ཆེན་ཁ་སང་ཉེ་ཆར་རང་སྨན་ཁང་ལ་འདུག་ཆམ་པ་བརྒྱབ་བྱས་འདུག་ཡ་སྨན་ཁང་ལ་འདུག་ཡ་ཁྲིད་འོང་དུས་ཌོག་ཊར་ལ་ཡ་ནི་འདུག་ཨོག་སི་ཇན་དེ་ཉུང་ཉུང་དྲགས་ཀྱི་འདུག་ལབ་ནས་ཨ་ནི་འདུག་སྨན་ཁང་ལ་ཧབ་ཏ་གཅིག་འདུག་ཉར་རེད། འདི་ལ་ང་ཚོ་གི་ཨ་ནི་ང་རང་ཚོ་གཞི་རིམ་འཐུས་མི་བྱས་ཨ་ནི་ངོ་ཤེས་པ་གྲོང་སྡེ་ནང་གི་མི་བྱས་ཨ་ནི་ང་རང་ཚོ་འདུག་ཁ་ལག་རྐྱང་ཞིག་འདུག་ཞིག་ནི་འདི་བྱས་ཡིན་རོ། འདི་ནས་འདི་ད་ད་ལྟ་ག་ལ་འོ་ད་གནས་སྟངས་འདི་འདུག་ཛ་དྲག་པོ་ཆགས་དུས་འདི་ནི་ཧབ་ཏ་གཅིག་རྗེས་ལ་ངེད་ཀྱི་མོ་ང་ ནང་ལ་ཁྲིད་བྱས་ཧབ་ཏ་གཅིག་ནང་ལ་འདུག་བཞག་ཡིན་རོ། ཁ་ཚིག་ནི་ད་ཨོག་སི་ཇན་ལེ་ཝལ་དེ་ཚོ་ཡག་པོ་ཆགས་ཕྱིན་རོ། དེའི་རྗེས་ལ་ཡང་ཧབ་ཏ་གཅིག་རྗེས་ལ་ཡང་ཡོད་ཡང་དེ་གཟུགས་པོར་འདར་སིག་རྒྱབ་འདུག་བྱས་ད་དྲོ་བའི་དང་དེ་ཚོ་ལ་དཀའ་ལས་སྤྲད་ཆབ་གསང་བཏང་ཡ་དང་གཅིན་པ་བཏང་ཡ་དེ་ཚོ་པུ་ར་ལ་ཆ་ཚང་དཀའ་ལས་སྤྲད་བྱེད་དུས་གོ་ནི་རོ། དེ་འདྲ་ཡིན་ཙང་ཨ་ནི་ད་ད་ལྟ་རྨོ་མོ་བདེ་ཆེན་ད་ཡང་བསྐྱར་སྨན་ཁང་ལ་ཡར་འདུག་ཁྲིད་འོང་དུས་ཌོག་ཊར་ལགས་ཡིན་ཅེག་ཨབ་བྱེད་དུས་གོ་ད་ལྟ་ཨོག་སི་ཇན་དེ་ཉུང་དྲགས་ཀྱི་འདུག་དེའི་ཆ་ལ་ནི་ཁྲག་ཤེད་བྱས་ཨ་ནི་ག་རེ་ག་རེ་ཡོད་རེད་གཞན་དག་དབུགས་བསགས་ཡ་དང་དེ་ཚོ་ན་ཚ་དེ་མང་པོ་ཆགས་བསྡད་འདུག་རོ། དེ་འདྲ་ཡིན་ཙང་ད་ང་རང་རྨོ་མོ་བདེ་ཆེན་ལ་ད་ལྟ་མཁན་སུ་གང་ཅིག་མེད་དུས་དངུལ་གྱི་ཏིས་དཀའ་ངལ་འཕྲད་བསྡད་ཀྱི་འདུག་ག་ཅི་ཡིན་ལབ་ན་རྨོ་མོ་བདེ་ཆེན་ཁོ་རང་ལ་ཡོད་མ་རེད་རོ། དངུལ་ཡོད་མ་རེད། དེ་འདྲ་ཡིན་ཙང་ཏིས་དཀའ་ངལ་འཕྲད་བསྡད་རོ། དེ་འདྲ་ཡིན་ཙང་ཨ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ཨ་ནི་ཏིས་རོགས་པ་བྱེད་རོགས་བྱེད་ལབ་ནས་ཨ་ནི་ངེད་ཀྱིས་ཚང་མ་ལ་འབོད་སྐུལ་ཞུ་གི་ཡོད། ཨ་ནི་ད་ལྟ་འདྲ་བོ་བྱས་ན་དེ་ད་དགོང་དག་ཁ་ལག་འདུག་སྐྱེལ་ག་སླེབས་ཡིན། དེ་ངེད་ཀྱི་སྐད་ཆ་དྲང་པོ་དྲང་རྐྱང་འདུག་བཤད་དེ་གི་རོ། དངུལ་སྤྲད་ནས་འགྲིག་གི་མ་རེད། དེ་ལ་གཡོག་པོ་རྒྱུག་མཁན་ཞིག་མེད་པ་འདྲ་ཞིག་ན་ཨ་ནི་དངུལ་གྱི་ལས་ཀ་བྱེད་ཀྱི་མ་རེད། དངུལ་གྱི་ཆ་ཚང་དང་ག་ཁྲིད་ཀྱི་མ་རེད། དངུལ་གྱི་ཁ་ལག་ཉོ་གི་མ་རེད། དེ་ལ་མི་གཅིག་དགོས་ཀྱི་རེད། ད་རོགས་པ་བྱེད་མཁན་ཞིག་དེ་ཚོ་བྱེད་མཁན་ལ་འོ་དེ་འདྲ་ཡིན་ཙང་ད་ངེད་ཀྱི་ཨ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་འདི་རྨོ་མོ་ལ་འདི་རོགས་པ་བྱེད་རོགས་བྱེད་ལབ་ནས་ངེད་ཀྱི་དངུལ་གྱི་ཐོག་ལ་འདི་རོགས་པ་བྱེད་རོགས་བྱེད་ལབ་ནས་ངས་འབོད་སྐུལ་ཞུ་གི་ཡོད། ལགས་སོ། ཨ་ནི་ཐུགས་རྗེ་ཆེ་གནང་ཞུ་ཡས་ཡིན། ད་ལ་ཞིང་འདྲེ། ང་ལ་སར། ང་ལ་ང་སར། ལྷན་རྒྱས་ཚང་མ་ལ་སྐུ་མཁྱེན་ཐུགས་རྗེ་གཟིགས། རོགས་རམ་ཡག་པོ་གནང་རོགས་གནང་། ཐུགས་རྗེ་གཟིགས། ག་རེ་ཡོང་དགོས་རྒྱུ་ནི་མོ་རང་རེད། སྐུ་མཁྱེན་ཐུགས་རྗེ་གཟིགས་རོགས་གནང་། ཨ་ནི་འདི་དེ་དང་ཨ་ནི་ངུ་ཞུ་བ་དེ་ནི་མེད་རེད་ཀི་ད། ཐུགས་རྗེ་གཟིགས། ཆབ་གསང་བཏང་ནི་རེད། ཁ་ལག་སྟེར་ནི་རེད། ག་རེ་བྱེད་དུག་ལོག་བཀྲུས་ནི་རེད། པུ་ར་མོ་རང་རེད། ཆབ་གསང་བཀྲུས་ནི་རེད། གང་བྱེད་ནི་མོ་རང་མ་ཤི་མེད་རེད། ཐུགས་རྗེ་གཟིགས། དངུལ་གྱི་ཐོག་ལ་དེ་སོགས་པ་བྱས། དངུལ་དེ་ཚོ་འདི་བྱེད་རོགས་གནང་། ཐུགས་རྗེ་གཟིགས། དངུལ་དེ་ཚོ་མང་གནང་རོགས་གནང་། ཐུགས་རྗེ་གཟིགས། ཨིན་ཇི་ཚོ་ཤི་ག་ལོག་དང་། སྨན་ཁང་ལ་མང་པོ་འགྲོ་དེ་དུས་ག་ནས། སྨན་ཁང་ལ་མང་པོ་འགྲོ། མང་པོ་ཉར། ཐེངས་མ་མང་པོ་ཉར་བྱེད་དགོས་འདུག་འདུག་ཐུགས་རྗེ་གཟིགས་རོགས་གནང་། སྨན་ཁང་ལ་མ་ཉར་ན་ནི་དྲག་ཡ་མི་འདུག་ནང་ལ་ཕྱིན་ན་ནི་དེ་ཡ་ནི་སྡུག་ག་འདུག་ཐུགས་རྗེ་གཟིགས། ཨ་ནི་ཨོ་ཊོ་ལ་འགྲོ་ཡ་མ་བྱེད་བྱེད་ནི་དཔེ་དཀའ་ལས་ཚ་བོ་ཞེ་པོ་འདུག་ཐུགས་རྗེ་གཟིགས་རོགས་གནང་། བསམ་བློ་གང་བྱུང་མང་བྱུང་མ་བཏང་། སེམས་པ་སྐྱིད་པོ་བྱས་ནས་དྲག་རེད་ལོ། དགོང་དག་ཁབ་ཏུ་རྒྱག་པ་ལ་ཟེར། ཁབ་ཟུག་བརྒྱབ་ན་ཟུག་རྒྱག་ཁབ་བརྒྱབ་ན་ལྷག་ས། ཟུག་མ་བརྒྱབ་ན་མེད། དེའི་འབྲས་བུ་འདི་ཚོར་བཞག་རོགས། ཨོ་ཡ་ཡ། དགོང་ན་ཉལ་ཆས་དྲོད་དོ། དྲོད་པོ་འདུག་ཉལ་ཆས་དེ་འདྲ་རྩ་ཆུ་གི། སྔས་མགོ་གཉིས་དེ་ག་རེ། སྔས་མགོ་གཉིས་རྐང་པའི་འོག་ལ་བཞག་གི་ཡོད། ལེ། བཙན་ཞོགས་པའི་ཚུར་བྱས་ན་མ་གཞི་རྒྱ་གར་ལ་རག་གི་མི་འདུག་རྒྱ་གར་ད་ནས་རག་གི་མི་འདུག་ཏག་ཏག་ཕ་ཡི་ནས་གློག་ལ་ཐུག་བྱས་ཤི་དོ། ཕ་ཡི་གློག་ཐུག་ཡ་ལ་སྨན་མདོག་མི་འདུག་ད་ནི་ཡོད་ན་ཁྱོད་ཀྱི་ཅི་ཁ་རུ་ཐུག་རོགས་བྱེད། ཡ་ཡ། ལོ། ད་ཅི་ང་ཐུག་པ་སོང་བྱུང་། ཨོ་དོ། ཨོ་ཐུག་རེ་བྱེད། གྲང་མོ་ཞེ་པོ་ཡོད། གྲང་མོ་ཞེ་པོ་འདུག་ཚུར་ཞོགས་པའི་སེ་ཞང་འགྲིག་གོ། ཡང་ཉིན་གུང་ཡོད་ན་ཡང་པར་ན་འགྲིག་གོ་ར་ཁ་ཁུ་ཆེ་མ། རླུང་འཁོར་པ་ལ་བཞག་ཡོད། ཏག་ཏག་ཆུ་འཐུང་། ཨོ་འདི་ནས་སེ། ཤིང་པ་དང་འགྲོ་ན་དབུགས་གསར་བ་ཡ། ཨེ་ན་ཨམ་ཆི་ཉིན་ཆེ། ད་རང་ཞོགས་རྒྱབ་ལོག་ཏུ་ག་ས་གར་ལྟ། དབུགས་ཤོར་ལ་འགྲིག་མི་འདུག་ཆུ་འགྲིག་སོང་། འགྲིག་སོང་། ཁ་ལག་འགྲིག་སོང་། འགྲིག་སོང་། ཨ་མ་དཀོན་མཆོག་གི་ཁ་ལག་ད་ཅི་ཁྱོད་ཡོང་མ་ཡོང་ད་ག་ཞེ་མེད་ལ་ཡིན་མེད་འདི་གཅིག་ཟ་ཡིན་པ། དེ་ནི་དེ་སྦོབ་ཚར་ཆེ་སོང་། ཁ་ལག་ཡག་པོ་ཟ། ཁ་ལག་ཡག་པོ་ཟ་དྲག་རུང་ར། དེ་བོ་བཞིན་དེ་ཡག་པོ་ལོ། སྨན་ཡོད་མ་རེད། དགོང་དག་སྨན། སྨན་མེད། ད་སྨན་སྙིང་གི་སྨན་བྱེད་རོ། ད་དེ་ཟས་མེད་ད། ཁ་ཅིག་ང་ཞིག་གྲོད་ཁོག་རྒྱག་ལངས་ལངས་འགྲོ། སྙིང་ཚ་འགྲོ་འགྲོ་ཅིག་བྱེད་ཀྱི་ཟིན་ཟེར་ལབ་མ་སོང་། འདི་འདྲ་འགྲོ་ཅིག་བྱེད་ཀྱི། ཨ་རེ། ཨ་འདི། ཅེས་པའི་དུ། དེ་ད་ཞུ། ཁོ་དེ་ཁོ་དེ་བཤད་ན། ཨོ་འདི་བཤད། དེ་ཁྱོད་དུ་བཤད་ཡ། ཡེ་ཤོག་ད་ང་འདི་ཏིས་ཏིས་ཏེ། ཏིས་ཏེ་ག་ཡ། དེ་ཤོག་ཡ་དེ་ཏིས་ཤོག་མང་ཆེ་ང་ནི་འདི་བསྡད་ཀྱི་ཡོད། ཏག་ཏག་རོ། ཉ་ཉེ་གྲོང་མི་འདུག་ཞོགས་ཀས་སྔ་ས་ལ་ལངས་མི་འདྲ་ཟེར། ཚད་པ་ཚ་བོ་འདུག་བ་དེང་སང་། ཚད་པ་ཡོད་འདུག་ད་རེས་ཡོང་གི་མ་འདུག་ཅེས་ར་མ་འཇོག་འདུག་ཁ་སང་ནས་ད་ཉི་མ་རེ་རེ་འདུག་ང་ལ་འདུག་སྦྱོང་བྱེད་འདུག་བདེ་བོ་འདུག་བདེ་བོ་འདུག་འདི་ཟུར་བསྟན་བདེ་བོ་འདུག་ཟུར་བསྟན་ཉག་ཉག་གཅིག་བསྒྲིགས་སོང་། ཨོ་ཉག་གཅིག་བསྒྲིགས་སོང་། འོ་དེ་སྟབས་བདེ་ཀྱང་ཡོད་ར་ཆེ། དེ་ཀམ་པལ་ཁྱེར་འོང་ན་སང་ཉིན་ཁྱེར་འོང་གཞན་དག་དེ། ཨ་མོ་མོ། ཀམ་པལ་ཡིན་ནང་ནས་ཨ། འདི་འགྲིག་ད་ཆོག་འདི་འགྲིག་ད་ཆོག་འདི་འགྲིག་ཀམ་པལ་འདི་གཉིས་འོ་དེ་ལ་ཡོད་གཉིས་ཡོད། ཨ་ལེ་ལེ། གཅིག་ཡོད། ཀམ་པལ་འོ་ན་ཁྱེར་འོང་ནང་ནས། མོ་མོ། འདི་འགྲིག་ད་གོ་ད་ཆོག་འདི་ཞྭ་ཁ་དེ་ཡར་ལངས་ལ་ཡོད། འདི་རིང་མ་རེད། རིང་མ་རེད། རིང་མ་རེད། འདི་ཚེ་ནས་ཚུར་ཉག་ཡོད། འདི་ཚུར་ཚུར་ཉག་ཡོད། འདི་ལ་འདི་ལ་མཚམས་ནས་ལངས་གི། མཚམས་མཚམས་དགོང་དག་འདུག་སེ་ཡར་ཉལ་ན་ཁ་ཁ་ལ་ལྟ་བ་ལོ་ཡ། ཁ་ཁ་ལྟ་ན་ཧ་འདུག་ཚོང་ངེ་རོ་སྐྱིད་པོ་ཅིག་མི་འདུག་དེ་ནི་མ་ཁ་ལྟ། དེ་མ་ཉལ་ཡོད། ཨ་རམ་ཞིག་ཉལ། ལོ་ལོ། ལོ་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 ལོ། ཐུགས་རྗེ་ཆེ་ཨོ། ཐུགས་རྗེ་ཆེ་ལོ། སེམས་པ་ལྷོད་ལྷོད་བཞིན་བསྡད་མ་ཤི། མ་ཤོད་ས་སེམས་ས་ཅན་རྒྱུ་ལོ། ཡ་ཡ། སེམས་པ་སྐྱིད་པོ་བཞིན་བསྡད། སྨན་འདི་ཚོ་ཏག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 ་ཟ། བསམ་བློ་འདྲ་མི་འདྲ་མ་བཏང་། དྲག་གི་རེད། ལོ། ཡ་ཡ་སུ་དེ་ཡིན། འདི་ཁ་རྡོ་ས་ངན། རྡོ་ས་ག་རེ་མ་ས་ལ་རྡོ་ས་རོ། མ་ས་ལ་རྡོ་ས། ཨ་ལེ་ཡ་ཡ། སྨན་དེ་ཚོ་ངས་ཉོས་ཁྱོང་ས་ཡིན་མིག་སྨན་དེ་ཚོ། ཡ་ཡ། མིག་སྨན་དེ། དེ་རྩ་དེ་བྱས་ནས་མིག་གིས་མཐོང་མི་འདུག་མིག་མཐོང་མི་འདུག་བྱས་ནས་བུ་མོ་དེ་གི་མིག་གི་རྩ་སྐྱོ་པོ་ཆགས་འདུག་ས། མིག་གཉིས་ཀ་གཤག་བཅོས་བཏང་ཚར་འདུག་ས། གཉིས་ཀ་གཤག་བཅོས་བཏང་ཚར་ཡིན་ལ་ཡིན། དེ་ནི། ཕ་གི་ན་ནི་མེད་ཟེར་གྱི་འདུག་ཁྱོད་རང་ཁ་ལག་རྒྱག་ངེས་ཟེར་ལ་ཉོས་ད་ལབ་ས། ད་ང་ཁ་ལག་རྒྱག་ངེས་སུ་ལ་ཉོས་ད་ལབ་པ་རེད་ལ་ཡིན། དེ་ནི་འོང་ལེན་ས་དེ་ནི་གང་ལབ་མེད། ཡ་ཡ་འདི་སྐྱིད་པོ་བྱེད་ཉ། ལོ་ལོ། ལོ། ལོ་ལོ། གློག་སྤར་སྤར་བ་བཞག་ཡོད། གློག་སྤར་བ་བཞག་ཡོད། ཨ་ཏག་ཏག་གློག་སྤར་ནས་བཞག་ན་མ་ཤེས། འདི་ད་སོ་ལོ་རེད་ས། ཨ་ལེ། གོང་ད་ཆུ་བཏུང་ན་དེ་རང་བཞག་འོ་དེ་རང་བཞག་ཡོད། འོ་དེ་རང་བཞག་དེ་བཞག་འོ་དེ་རང་ན་འགྲིག་གི། དེ་འགྲིག་གི་འདུག་ཆུ་ཡ་ལ་སོང་དེ་རང་དེ་ནི་ཆུ་དེ་བཏུང་། ཆུ་ཡང་ཆུ་གཉིས་བཏོན་ག་ད་མ་འདོན་འགྲིག་ས་རེད། འགྲིག་ས་རེད། འོ་འདི་འོ་ལ་ཡོད་ཡང་ཆེན་པོ་གཉིས་ཡོད། ཆེན་པོ་གཉིས། འོ། བྱམས་པ་འདྲ་མོ་ཤི་ལས་སང་ཉིན་ཅན། ཡ་ཡ། ཡ་ཡ་ནི་གཟིམ་ཆ་གནང་གོ། ལོ་ལོ། གཟིམ་ཆ་གནང་གོ་ལོ། ལོ་ལོ། སེམས་པ་སྐྱིད་པོ་བཞིན་བསྡད། ལོ་ལོ། ལགས་སོ། ཅོག་ལེ་ཏིས་ཏིས་ལྟ་རུ་བྱ་ལོ། ཅོག་ལེ་ལྟ་རུ་བྱ་ལོ། དགོང་དག་པ་ར་པ་ར། པ་ར་པ་ར། གཞན་པ་ད་ང་ཉལ་སར་ང་ཕྲུ་གུ་ཆུང་ཆུང་ཡོད་ར། རེད་རེད། གང་ཡང་བུ་མོ་དེ་ནི་འོ་མ་གཏོང་གོ་ཁ་དེ། རེད། འོང་དེ། དེ་ནི་སྙིང་རྗེ། ངའི་རྩ་ལ་ཉལ་ཟེར་ན་ང་འོ་མ་དགོས་རེད་ལེ། ང་མོ་དེ་ཅི་རྩ་ལ་ཉལ་ན་ང་འོ་མ་ལེ་རེད་སྙིང་རྗེ། ངའི་བུ་མོ་དེ། ཡ་ཡ་ནི་གཟིམ་ཆ་གནང་གོ། སང་ཉིན་ཞོགས་པ་ཐུག་འོ་ཡ། སྐྱིད་པོ་བྱས་ནས་ཉལ། སེམས་པ་སྐྱིད་པོ་བྱས་ནས་བསྡད། འོ་སེམས་པ་ལ་འདི་མ་ལེན་སྟྲེས་མ་ལེན། ག་ལ་བར། ཅིག་ལེགས་དོ་འོང་དེ། འདི་སེམས་པ་ལ་སྟྲེས་ལེན་ན་ཨ་ནི་སོ་སོ་ཨོ་ཊོ་མེ་ཊིག་སོ་སོ་སྐྱིད་པོ་མེད་པ་ཆགས་འགྲོ། སེམས་པ་གུ་ཡངས་པོ་བྱས་ནས་བསྡད། འོ་ནི་ཞལ་འདོན་བྱེད། ཞལ་འདོན་ནི་ཤེས་ཀྱི་ཡོད་བ། འོ་ཞལ་འདོན་དེ་ཡག་བྱེད་ཨ་ནི་འགྲིག་གོ་རེད། ཡ་ཡ་ནི་གཟིམ་ཆ་གནང་གོ། Good night. ལགས་སོ། ད་དེ་རིང་བརྙན་ཐུང་འདི་ག་རང་མཚམས་བཞག་གི་ཡིན། ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། རྒྱབ་སྐྱོར་གནང་རོགས་གནང་། དངུལ་གྱི་ཐོག་ལ་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་།